ངེས་པ་མེད་པ་ཅན་གྱི་དོ་རུང་ཚུན་ཆད་དང་སང་ཉིན་ཚུན་ཆད་ལ་འགྲོ་མི་ཚར་བ་དང་སླེབས་མི་ཚར་བ་གི་ངེས་པ་མེད་པ་ཅན་གྱི་རྒྱུ་མཚན་མེད་པ་སྒྲུབ་བྱེད་མེད་པ་ཅན་གྱི་གང་ཟག་ཡིན་དུས། ད་དེ་ན་ལ་འགྲོ་དགོས་ནི་ངེས་ཚར་རེད། ནམ་འགྲོ་དགོས་དེ་མི་ཤེས་ཚར་དུས། དེ་ན་འགྲོ་དགོས་པའི་དུས་ཚོད་དེ་ལ་ཕན་མཁན་གྱུར་པ་ཅན་གྱི་དོན་དེ་དམ་པའི་ཆོས་ཟེར་བ་འདི་ཁོ་ན་མ་གཏོགས་གྱུར་པའི་གཞན་ཕན་མཁན་སུ་ཡང་མེད་པ་ཅན་གྱི་བློ་ཐག་དེ་ཅན་ནི་ཆོད་ནས་གྲ་སྒྲིག་ད་ལྟ་ནས་གྱིས་སོང་རེད། དེ་རིང་ཙམ་ལ་གྲ་སྒྲིག་བྱེད་ལོང་ཡོད་ན་གྲ་སྒྲིག་དེ་རང་གྱིས་སོང་རེད། འདུག་ཅི་རྐྱང་རྐྱང་དུ་འདུག་དབང་རྩ་ནས་མེད་བཞིན་དུ་འདུག་ཅི་བྱེད་རྒྱུ་དེ་ཕར་བཞག་འགྲོ་དགོས་པ་ངེས་བཞིན་དུ་འགྲོ་ཅི་དེ་ཚོ་གྱིས་སོང་རེད། དེ་དོན་གྱི་གནས་སྟངས་དང་རང་གི་སྤྱོད་པ་གཉིས་པོ་དེ་ཡ་མིན་ལྟ་ཀ་རེད་ནས་ཞེ་འདོད་དང་ལག་ལེན་ཐམས་ཅད་ཕྱིན་ཅི་ལོག་མ་འདུག་གསུངས་པ་རེད། སྟོན་ཏེ་བྱ། འཆི་བདག་སྡེ་ཆེན་ཟེར་དུས་འཆི་བདག་གཤིན་རྗེ་ཟེར་མཁན་དེ་དང་ཁྱོད་གཉིས་གྲོགས་པོ་ནི་མ་རེད་བ། གྲོགས་པོ་ཡིན་ན་ཡང་ཁྱོད་སང་ཉིན་ཙམ་དུ་ང་འདུག་ཅི་བྱས་ཚར་ཉི་མ་ཁ་ཤས་བསྡད་གི་ཡིན། ཤི་ལོང་མེད་ཟེར་ནས་ཁྱོད་ཀྱིས་དགོངས་པ་ཅིག་ཞུས་ན། ཁྱོད་ལ་ཤི་རྒྱུ་ཅན་དུ་སུས་དགོངས་པ་སྤྲད་དགོས། འཆི་བ་ལ་དགོངས་པ་ཞུ་རྒྱུ་མེད་པ་ཉག་གཅིག་པོ་དེ་འཆི་ས་གི་གནས་དེ་ཡིན་དུས་ཁྱོད་ཉིད་ཤེས་པ་མ་ཡིན་དུས་སུ་ཁྱོད་འཆི་བདག་གཤིན་རྗེ་དང་གྲོགས་པོ་ནི་མ་རེད་བ་གསུངས་པ་རེད། ཁྱོད་ལ་དགོངས་པ་སྤྲད་གི་མ་རེད་གསུངས། ཁྱོད་ཤི་ལོང་མེད་ཟེར་ན། ཞེས་པ་དང་། མགོན་པོ་ཀླུ་སྒྲུབ་ཀྱིས། ཚེ་འདི་ནི་མོ་རླུང་གིས་བཏགས་པ་ཡི། ཆུ་ཡི་ཆུ་བུར་བས་ཀྱང་མི་རྟག་ན། དབུགས་འབྱུང་དབུགས་རྔུབ་གཉིད་ཀྱིས་ལོག་པ་ལ། སེམས་ཁམས་གང་ལ་དེ་ནི་ངོ་མཚར་ཆེ། གསུངས་པ་རེད། ཞེས་གསུངས་པ་ལྟར་གསུངས་ཏེ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་དུས། ད་ཚེ་འདི་ནི་ག་འདྲ་ཅན་གྱི་རེད་ཟེར་ན། དཔེར་ན་ཆུ་ཡི་ཆུ་བུར་ལྟ་བུ་ཅན་གྱི་རེད་གསུངས་རེད། ཆུ་དེ་སོགས་ཐམས་ཅད་ཆུ་མ་རྒྱ་མཚོ་དང་ཆུ་ཆེན་དེ་ཚོ་འཇམ་བསྡད་ས་ཅིག་ལྟོས་གི་དུ་ཆུ་ཡི་སྟེང་དུ་ཡོད་པའི་ལྦུ་བ་དང་ཆུ་བུར་དེ་སོགས་ཐམས་ཅད་སྐད་ཅིག་ཙམ་དང་སྐར་མ་ཙམ་དུ་བསྡད་ལོང་ཡོད་མ་རེད། གང་ཟེར་ན་རླུང་གི་ཐམས་ཅད་ཚང་མ་དེ་རླུང་རྐྱང་རྐྱང་གིས་ཡར་ཆུ་ནང་ནས་ཡང་རླུང་གིས་ཡར་སྦུར་ཡོང་གི་ཡོད་རེད། རླུང་གིས་སྦུར་བའི་རྒྱུ་མཚན་བརྟེན་ནས་ཤར་རླུང་གིས་ལྷོ་ལ་དེད་གི་རེད། ལྷོ་རླུང་གིས་ནུབ་ལ་དེད་གི་ཕྱོགས་ཀྱི་མཚམས་བརྒྱད་ནས་སྦུར་རུ་དེད་བསྡད་དགོས་ཀྱི་འདུག་དེ་འདྲའི་གི་རླུང་མ་བསྐལ་པ་དེ་ཙམ་བར་དུ་སྐར་མ་ཙམ་དུ་བསྡད་ལོང་མེད་པའི་གི་དེ་ནི་རླུང་གིས་དེ་ནི་བསྐྱོད་བསྡད་པའི་གི་ནང་གི་ལྦུ་བ་ལྟ་བུ་ཅན་གྱི་ང་རང་ཚོ་གི་མི་ཚེ། ཚེ་དང་སྲོག་གི་འཇིགས་པ་ཟེར་མཁན་དེ་ནི་འོ་ད་འཚོ་རྐྱེན་ཐམས་ཅད་ཡང་འཆི་རྐྱེན་ཡིན་དགོས་པ། དཔེར་ན་རླུང་མ་ལྟ་བུ་ཅན་གྱི་རེད། ཧ་ལས་པའི་གི་བསམ་གྱིས་མི་ཁྱབ་པ་ངེས་པ་མེད་པའི་གི་འཆི་རྐྱེན་ངན་མང་པོ། རྐྱེན་མང་པོ་རྐྱེན་དྲག་པོ། དེ་འདྲའི་གི་ནང་དུ་ལ་གནས་དགོས་པའི་གི་ཚེ་སྲོག་གཉིས་པོ་དེ་ནང་དུ་ཡོད་དགོས་པ་དེ་ནི་རླུང་སེལ་ལ་ཡོད་དགོས་པའི་ཆུ་ཡི་ཆུ་བུར་ལྟ་བུ་ཅན་གྱི་རེད་གསུངས་རེད། དེ་འདྲའི་ཅན་གྱི་ཡིན་བཞིན་དུ་ད་རུང་ལ་ཡང་དབུགས་འབྱུང་དབུགས་རྔུབ་སོགས་རེད། དབུགས་དེ་ཕྱི་ལོགས་ལ་ཕར་རྔུབ་པ་དང་ནང་ལ་ཚུར་རྔུབ་པ་དང་ཕར་ཕྱི་ལ་འབྱུང་བ་གཉིས་ཀྱི་བར་དུ་ན་ལ། དེ་ང་རང་ཚོ་ལྷོད་ལྷོད་བྱས་ནས་གཉིད་ཁུག་བསྡད་རྒྱུ་འདྲ་པོ་དང་། ལྷོད་ལྷོད་བྱས་ནས་ཡར་ལངས་ཟ་འཁྱོག་སྤྱོད་ལམ་ཞིག་འགྲོ་འདུག་དགོས་པ་ཅན་དེ་འདྲའི་ཅིག་དེ་སེམས་ཁམས་ག་འདྲ་བྱས་ནས་ཁམས་གི་འདུག་གསུངས་རེད། གཉིད་སད་ནས་ག་རེ་ཟེར་གི་རེད། ཡར་འགྲོ་མར་འགྲོ་བྱས་ནས་འཆི་བ་ལ་རྩ་ནས་མི་བསམ་པ། འཇིགས་སྐྲག་རྩ་ནས་མེད་པ་ལ་ལྷོད་ལྷོད་བྱས་ཏེ་བསྡད་རྒྱུ་དེ་གཉིད་སད་པའི་གི་སེམས་ཁམས་ག་འདྲ་བྱས་ནས་འདུག་གསུངས་པ་རེད། དབུགས་འབྱུང་དབུགས་རྔུབ་གཉིད་ཀྱིས་ལོག་བསྡད་པའི་གི་གཉིད་ཁུག་ལོང་ག་འདྲ་བྱས་ནས་འདུག་གསུངས་རེད། དེ་ཡིན་དུས་རབ་ཏུ་བྱུང་ན་ཅིག་དོན་ཡོད་པ་ཅན། འབྲས་བུ་ཡོད་པ་ཅན་གྱི་གི་དོན་དུ་ལ་རང་གི་ཚེ་མི་ཚེ་འདི་བེད་སྤྱོད་ཀྱི་གཏོང་ལོངས་སྤྱོད་ཀྱི་བྱས་སོང་ན། མཚན་ལ་གཉིད་ཁུག་ལོང་རྩ་ནས་མེད་པའི་གི་གཉིད་ཁུག་རྒྱུ་ཐམས་ཅད་ཡང་ཕར་བཞག་སྟེ། དེ་ནི་ཆུ་གི་ཆུ་བུར་ལྟ་བུ་ཅིག་གི་མི་ལུས་འདི་དོན་ཡོད་པ་ཅིག་གི་དམ་པའི་ཆོས་ལ་སྤྱོད་དགོས་རྒྱུ་རེད་གསུངས་རེད། ཡ་གཉིད་སད་ཟིན་པའི་ཉིན་མོ་གཉིད་སད་པའི་དེ་སད་ཚར་མ་ཐག་ནས་བཟུང་སྟེ་ཅིག་ག་རེ་ཟེར་གི་རེད། རྣམ་གཡེང་བྱ་བ་ལ་དེ་ནི་མགོ་འཁོར་ལོང་འདྲ་པོ་དང་མི་ཚེ་རྫོགས་ལོང་དུ་ཕར་བཞག་སྟེ། དུས་ཚོད་སྐར་མ་ཙམ་ཡང་ཆུད་ཟོས་སུ་མ་སོང་བ་ཞིག་ནས་དམ་པའི་ཆོས་དེ་དོན་ཡོད་པ་ཅིག་ལ་དེ་ནི་སྤྱོད་དགོས་རྒྱུ་རེད་གསུངས་ནས་ངོ་མཚར་ཆེ་ཞེས་གསུངས་པ་ལྟར། མི་དག་གཉིད་ཀྱི་བདེ་བ་ལ་ཆགས་ཀྱི་དབུགས་ཕྱི་ནང་དུ་ནི་དལ་བུས་དེ་ནི་འབྱུང་འཇུག་བྱེད་པའི་གི་བར་ལའང་མི་འཆི་བའི་ངེས་པ་མེད་པ་ཡིན་པས་གསུངས་རེད། ད་ལྟ་ལྷོད་ལྷོད་བྱས་ནས་གཉིད་ཁུག་བསྡད་ཀྱི་རེད་བ། གཉིད་ཁུག་པའི་གི་རོ་ལ་ཆགས་ནས་གཉིད་ཁུག་གི་རེད་དེ། དེ་གཉིད་ཁུག་ལོང་འདི་ཡག་པོ་ཅིག་རྒྱག་སོང་ན་ཡག་པོ་བཏང་ན་མཚན་གཉིད་ཁུག་ལོང་རྩ་ནས་མེད་པའི་ང་རང་ཚོ་དལ་འབྱོར་18་ཚོ་མི་ལུས་རིན་པོ་ཆེ་ཐོབ་ཟིན་པའི་གང་ཟག་ཡིན་ན་ཡང་ཡིད་བརྟན་མེད་པ་གཉིད་ཁུག་ལོང་མེད་པའི་གི་གནད་འགག་ཅིག་ཆགས་བསྡད་ཡོད་རེད་གསུངས་རེད། གང་ཡིན་ཟེར་ན་གཉིད་ཁུག་ཁུག་པ་ལ་ཡང་དབུགས་དེ་ཕར་ཕྱིར་འཇུག་ཚུར་ལ་རྔུབ་མ་ཚར་ན་ཧ་རེ་ཆད་ཚར་ན་ཚར་རེད། དབུགས་ཕྱི་ནང་གི་རྒྱུ་བ་ཆད་ཚར་དུས་གང་ན་ཚར་བ་གསུངས་རེད། དེ་ཡིན་དུས་ཁྱོད་གཉིད་ཁུག་དུས་གི་ད་གཉིད་ཁུག་ཚེ་ད་ཁྱོད་འཆི་མི་དགོས་པ་ངས་དགོངས་པ་གནང་གི་ཟེར་ནས་འཆི་བ་ལ་དེ་ནི་ངས་དགོངས་པ་ཞུ་དགོས་ས་དགོངས་པ་གནང་འོང་མཁན་སུ་ཡང་ཡོད་མ་རེད་གསུངས་རེད། འཆི་བའི་ངེས་པ་མེད་པ་ན་རྒྱུ་མཚན་དེ་ལ་བརྟེན་ནས། འཆི་བའི་ངེས་པ་མེད་པ་ཡིན་པས་ན་དེ་མ་ཤེས་པ་དང་། བདེ་བར་སེམས་ཁམས་པ་ཡང་ངོ་ཚ་བའི་གི་རང་གིས་འདི་འཛུམ་པ་འོས་པ་ཙམ་ཡིན་གསུངས་པ་རེད། དེ་ལྟ་བུ་ཅན་གྱི་ཡིན་དུས་ང་རང་ཚོ་གི་ཉིན་མོ་གི་གནས་སྐབས་ན་གཉིད་ཡར་སད་བསྡད་པའི་གནས་སྐབས་ན་དམ་པའི་ཆོས་ཀྱི་འབྲས་བུ་ཡོད་པ་ཅན་གྱི་དམ་པའི་ཆོས་དོན་ཡོད་པ་ཅན་གྱི་དམ་པའི་ཆོས་ཤེས་རྒྱུ་དེ་ཕར་བཞག་ནས་དེ་ནས་ཅིག་ དེ་ལས་གཞན་པའི་གི་འཇིག་རྟེན་ཆོས་བརྒྱད་ཀྱི་བྱ་བ་ལ་ཁམས་འདུག་རྒྱུ་དང་གཡེང་འདུག་རྒྱུ་ཅན་གྱི་དུས་ཁམས་ཡོད་དགོས་པ་དེ་ཧ་ལས་པའི་ངོ་མཚར་ཆེན་པོ་རེད་གསུངས་རེད། དོན་གྱི་གནས་ལུགས་སུ་གཏོང་གི་ན་དངོས་གནས་ཀྱི་སྐར་མ་ཙམ་ཡང་གཡེང་ལོང་གི་གོ་སྐབས་ཁོམ་སྐབས་མེད་པ་ལྟ་བུ་ཅན་གྱི་གནས་སྟངས་དེ་འདྲའི་གྲུབ་བསྡད། རྒྱུ་མཚན་དེས་ན་དུས་ད་ལྟ་རང་རེ་རྣམས་ནམ་ཞིག་དེ་འཆི་དགོས་སྙམ། དེ་ནས་སྙམ་པ་ཙམ་ཡོད་ཀྱང་ནི། དེ་ནས་ནམ་འཆི་ངེས་མེད་ཀྱི་ནི་འདུ་ཤེས་རྒྱུད་ལ་མ་སྐྱེས་པས་ན་རྟག་འཛིན་གྱིས། དེ་ནས་ཤི་རྩིས་ཀྱི་ནི་རེ་དོགས་ཁོ་ན་ལ་གཡེང་འགྲོ་གི་ཡོད་རེད་གསུངས་ནས། དེ་ང་རང་ཚོ་གི་ད་འཆི་དགོས་རྒྱུ་དེ་ཚང་མ་ཤེས་ཀྱི་ཡོད་རེད། སུ་དྲིས་ཏེ་ཁྱོད་འཆི་ཨེ་དགོས། འཆི་གི་རེད་དམ་མ་རེད་ཟེར་དྲིས་ན་འཆི་དགོས་པ་དེ་ཐམས་ཅད་ཀྱི་ཐག་ཆོད་དེ་ཡོད་རེད་གསུངས་རེད། དེ་ཡིན་ན་ཡང་ནམ་འཆི་དེ་རྩ་ནས་ཤེས་ཀྱི་ཡོད་མ་རེད། དེ་མི་ཤེས་ཚར་དུས་རྩ་ནས་དེར་འཆི་རྒྱུ་མེད་པ་སྣང་གི་བྱས་ཏེ་འཆི་བ་རྩ་ནས་ཐག་མ་ཆོད་ཆོད་མ་ཚར་བ་སྣང་གི་བྱས་ནས་དེ་འདོད་ཀྱི་རྐྱང་རྐྱང་གི་དགྲ་འདུལ་ཡ་གཉེན་སྐྱོང་ཡ་ཚོང་སོ་ནམ་འོ་དེ་སོགས་ཐམས་ཅད་ལ་དེ་ནས་ཡ་གཡེང་འགྲོ་གི་ཡོད་རེད། ཚེ་ཐམས་ཅད་དེ་དོན་མེད་ཁོ་ན་ལ་རྫོགས་འགྲོ་གི་ཡོད་རེད་གསུངས། ནམ་འཆི་དེ་ངེས་པ་མེད་ཚར་བའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་ཁོང་ལ་གཡེང་འགྲོ་གི་ཡོད་རེད་གསུངས་རེད། ཕྱིན་ཅི་ལོག་དང་རྟག་འཛིན་ཕྱིན་ཅི་ལོག་གི་ཐོག་ནས་དེ་ནས་ཡུན་རིང་པོ་ཅིག་སྡོད་ལོང་མེད་བཞིན་དུ་སྡོད་ལོང་ཡོད་མདོག་བྱས་ནས་སྡོད་ཅི་བྱེད། དེ་འདྲའི་ཁོ་ན་ལ་གཡེང་འགྲོ་གི་འདུག་གསུངས་རེད། ཚེ་འདི་པའི་གི་བདེ་སྐྱིད་སྙེག་སོང་སྒྲུབ་པའི་གི་དེ་ནས་བྱ་རྩོལ་ལ་ནི་ཞེན་པའི་གི་སྐབས་འདི་གློ་བུར་དུ་ནི་འཆི་བདག་གི་བདུད་པོ་ཁོས་ཞགས་ནས་བཟུང་གསུངས་རེད། དེ་ཡིན་དུས་ཙང་ནས་ང་རང་ཚོ་ཅིག་ཚེ་འདི་གི་བདེ་བ་སྐྱིད་པ་གཏམ་སྙན་གྲགས་ལ་སོགས་པ་དེ་འདྲའི་བྱུང་བ་ཅིག་གི་ཆེད་དུ་ལ་དེ་ནས་ཅིག་བཙན། ཚེ་ཡོད་ཚད་ཐམས་ཅད་ལོང་ཡོད་ཚད་ཐམས་ཅད་ནུས་པ་ཡོད་ཚད་ཐམས་ཅད་ཤེས་བྱ་ཡོན་ཏན་ཡོད་ཚད་ཐམས་ཅད་དེ་ཁོ་ནའི་སྟེང་དུ་ལ་བེད་སྤྱོད་ཀྱིས་བཏང་ནས་དེ་ནས་ཅིག་གཡེང་བསྡད་དུས། འགྲོ་དགོས་པ་ངེས་ཚར་མཁན་གྱི་འགྲོ་ཤེས་རྩ་ནས་མི་ཤེས་པའི་བར་དུ་ན་གློ་བུར་དུ་འཆི་བདག་ཞགས་པ་གིས་དེ་ནས་སྐེ་ནས་བཟུང་སོང་རེད། འཆི་བདག་གཤིན་རྗེ་ཆོས་རྒྱལ་གྱིས་ཨང་རྩིས་བསྡམས། དེ་ནས་ག་སོ་ཞོག་ངང་ནས་ནི་དྲུང་དུ་སླེབས་ཙ་ན་སོང་རེད། གློ་བུར་དུ་ཅིག་ཤི་ཚར་དུས་གང་ལ་ཟེར་ལོང་བཏང་ལོང་ཡོད་མེད་ལས་ཀྱི་རླུང་མ་ཆེན་པོ་གིས་དེད། དེ་ནས་འཆི་བདག་གཤིན་རྗེའི་མདུན་དུ་ལ་འགྲོ་འདོད་མེད་ན་སླེབས་ཚར་བ་ཅན་གྱི་རེད། འདུག་ཅི་བྱེད་དགོས་པ་ཐམས་ཅད་དེ་གཡུག་འདོད་མེད་ན་ཡང་གཡུག་དགོས་ཐུག་ཚར་བ་ཅན་གྱི་རེད་གསུངས་པ་རེད། དྲུང་དུ་སླེབས་ཙ་ན། དེ་ནས་འཆི་བདག་གཤིན་རྗེ་ཁོ་ནི་གི་མདུན་དུ་ཅིག་སླེབས་ཚར་བའི་གི་དུས་སྐབས་ན་དེ་ནས་དཔའ་བོའི་གི་དཔུང་རོགས་བྱེད་ས་ཡོད་མ་རེད། བཙན་པོ་གི་ཤེད་བྱུང་ས་ཡོད་མ་རེད། བཙན་པོ་བཙན་ཤུགས་བྱེད་ས་ལྟ་བུ་ཚོ་བཙན་པོ་དབང་ཡོད་བྱེད་ས་ཡོད་མ་རེད། ཕྱུག་པོ་རྒྱུ་ཡོད་ཀྱང་སྐབས་དེ་ན་ལ་བཏང་ནས་ཅིག་རྒྱུ་རྫས་དཔལ་འབྱོར་གི་ལྟག་སྒོ་རྒྱག་ས་འདྲ་པོ་དང་སྐོར་ར་རྒྱག་ས་ཡོད་མ་རེད་གསུངས་རེད། རྒྱུ་གི་བསླུ་རྒྱུ་ཡོད་མ་རེད་གསུངས་རེད། མཁས་པ་ཡིན་ཟེར་ནས་མཁས་པའི་གི་གཏམ་བཤད་ས་ཡོད་མ་རེད་གསུངས་རེད། མཛེས་མའི་གཟུགས་ཡོད་ན་ཡང་ངོམ་ས་ཡོད་མ་རེད་གསུངས་རེད། འཇོན་པའི་བུ་ཡོད་ན་ཡང་བྲོས་ས་ཡོད་མ་རེད་གསུངས་རེད། མགྱོགས་པའི་བང་གང་གིས་ཀྱང་ནི་མི་ཕན་ཏེ་གསུངས་རེད། སྐབས་དེ་དུས་ཕན་མཁན་གྱུར་པ་ཕ་གིས་མི་ཕན། མ་གིས་མི་ཕན། གྲོགས་ཉེ་འབྲེལ་གྱིས་མི་ཕན། གྲོགས་མཛའ་བཤེས་གཉེན་ཉེ་འབྲེལ། ད་རྒྱུ་རྫས་དཔལ་འབྱོར་སུ་གིས་མི་ཕན། ཕན་པར་གྱུར་པར་དེ་ནི་ག་དགེ་བའི་ལས་ཁོ་ན་བྱེད་དེ་དམ་པའི་ཆོས་ཁོ་ན་མ་གཏོགས་ཕན་མཁན་སུ་ཡང་མེད་པ། དེ་བསྟེན་མཁན་དེ་ནི་རྐྱེན་དགེ་བའི་བཤེས་གཉེན་ཁོ་ན་མ་གཏོགས་སུ་གིས་ཕན་ཆ་བྱེད་མི་ཐུབ་པའི་དེ་གནད་འགག་དེར་ཆགས་བསྡད་རེད་གསུངས་རེད། ལྕགས་ཀྱི་སྒ་ཆུང་སྲོག་མེད་པ་ཞིག་ཏུ་བཅུག་ནས། དཔའ་བོའི་གི་སྐྱེས་བུའི་གི་རྣོ་བའི་གི་མཚོན་ཐོགས་པ་འབུམ་ཕྲག་དུ་མ་གི་མདའ་རྩེ་དང་མདུང་། ཕྱི་ལ་བསྐོར་བསྟན་དེ་རེད་གསུངས་རེད། དེ་ལྟ་བུ་གི་ལྕགས་ཀྱི་ཁང་བུ་སྒོ་དང་སྲོག་ཙམ་ཡང་མེད་མཁན་གྱི་ནང་ལོགས་ལ་བཅུག་ཚར་བའི་གནས་ཐོག་སོད་སོད་རྒྱོབ་རྒྱོབ་ཁོ་ན་ཟེར་ནས། དེ་ཟེར་མཁན་གྱི་དེ་ནི་ལས་མཁན་འབུམ་ཕྲག་མང་པོ་ཅིག་གི་རྣམ་པར་འཆར། འབུམ་ཕྲག་མང་པོ་གི་ལས་མཁན་ཐམས་ཅད་ཀྱི་མདའ་དང་མདུང་ཡང་འབུམ་ཕྲག་མང་པོ་གི་རྩེ་ཕྱི་ལ་བསྟན་ཡོད་ཀྱི་དེ་འདྲ་ཁུར་ནས། དེ་ནི་སྐོར་ར་བརྒྱབ་ནས་ད་རྒྱོབ་རྒྱོབ་སོད་སོད་ཟེར་ནས་དེ་དེད་འགྲོ་གི་རེད་གསུངས་རེད། ལས་སྣང་གི་སྐོར་དེ་བསྡད་ཀྱང་། སྐབས་དེ་དུས་ཐམས་ཅད་ནི་ད་མདའ་རྩེ་དང་མདུང་རྩེ་ཕྱི་ལ་བསྟན་ཏེ། ལྕགས་སུ་སྒོ་མ་མེད་པ་དེ་འདྲའི་ནང་ལ་ཕར་འཛུལ་ནས། དེ་ནི་རང་ལ་སྐུ་སྲུང་། སྒོ་སྲུང་དེ་ལྟ་བུ་ཅན་གྱི་བྱས་བསྡད་པ་སྐོར་བསྡད་ཀྱང་སྲུང་རྒྱུ་དང་དགའ་རྒྱུ་སྤུ་རྩེ་ཙམ་ཡང་རྙེད་གི་མ་རེད། སུ་གཅིག་གིས་སྲུང་རྩེ་རག་གི་མ་རེད། མདོར་ན་རང་རང་སོ་སོ་གི་འཆི་བདག་གཤིན་རྗེ་གི་ལས་སྣང་སྔོན་ལས་བསགས་ཟིན་པའི་གི་རང་གི་བསགས་པའི་གི་ལས་ཀྱི་སྣང་བ་མངོན་དུ་གྱུར་ཚར་བ་ཅིག་དུས་ལ་བབ་ཚར་བ་ཡིན་དུས། དེ་ནི་ཅིག་ལས་མཁན་འབུམ་ཕྲག་མང་པོ་དེ་དག་ཐམས་ཅད་ཀྱི་སོད་སོད་རྒྱོབ་རྒྱོབ་ཟེར་ནས་རང་དབང་མེད་པ་དེད་འགྲོ་རྒྱུ་ཅིག་ཁོ་ན་རེད་མ་གཏོགས། ལྕགས་ཁང་སྒོ་མའི་ནང་ལ་འཛུལ། རང་གི་སྐུ་སྲུང་། ཕྲག་འབུམ་ཕྲག་གི་སྐུ་སྲུང་དམག་མི་ཁྲིད། འོ་མདའ་རྩེ་མདུང་རྩེ་ཕྱི་ལ་བསྟན་སོང་བསྡད་ན་སྲུང་ས་རག་གི་མ་རེད་གསུངས་རེད། དགའ་རྒྱུ་དང་སྤུ་རྩེ་ཙམ་ཡང་མེད་པ། དེ་ནི་འཆི་བདག་གཤིན་རྗེ་ཁོ་ནི་བཞག་ནས། དེ་ཞགས་ནག་དེ་སྐེ་ལ་བསྐོན། སྐེ་ལ་བཞག་དེ་ནི་གདོང་སྔོ་ཧ་མེ། མིག་མཆི་མ་ཙ་རེ། མཆི་མ་ཤ་ཙ་རེ། མགོ་རྐང་ལག་མཉེད་ནས་ཡོབ་ཡོབ་བྱེད་བཞིན་དུ་ཚེ་ཕྱི་མའི་གི་གླང་པོ་ཆེ་ནི་དེ་ནི་ཁྲིད་འགྲོ་བ་མ་གཏོགས། དཔའ་བོའི་ཟེར་མཁན་ཅིག་གི་དཔུང་བསྐྱེད་ས་འདྲ་པོ་དམག་འཐབ་ས་ཡོད་མ་རེད་གསུངས་རེད། དཔུང་བསྐྱེད་ས་མེད། བཙན་པོའི་གི་བཀའ་བསྒོ་ས་ཡང་མེད། སྒྱུ་རྩལ་གྱི་བསླུ་ས་ཡང་མེད། སྡར་མ་ཡིན་ཟེར་ནས་བྲོས་ས་ལྐོག་ས་གབ་ས་ཡང་མེད། བྲོས་ས་དང་གབ་ས་མེད། ཤ་དང་གཤོག་པའང་མེད། འགན་དང་དཔུང་གཉེན་ཡང་མེད། ཐབས་མཁས་ཐུགས་རྗེ་གང་ཡང་མེད་དེ་གསུངས། སྐབས་དེ་དུས་ཐམས་ཅད་དེ་སེམས་ད་གང་ཙམ་ང་རང་ཚོ་གི་ཅིག་ལྟོགས་སྡུག་འཁྱག་སྡུག་དགྲ་སྡུག་གྱོད་སྡུག་ལྟ་བུ་ཅིག་སྡུག་བསྔལ་ཐོག་ཏུ་བབས་ན། སྐབས་དེ་དུས་ཐོག་ནས་རྒྱུ་ཡོད་ན་རྒྱུ་གིས་སྐྱབས་ཐུབ་ཀྱི་རེད། མི་ཡོད་ན་མི་གིས་སྐྱབས་ཐུབ་ཀྱི་རེད། བུ་ཡོད་ན་བུ་གིས། བུ་མོ་ཡོད་ན་བུ་མོ། གཉེན་ཉེ་འབྲེལ། གྲོགས་མཛའ་བཤེས། གྲོང་རོགས་ཁྱིམ་མཚེས། དགའ་ས་བཟང་རྒྱལ་ལ་སོགས་པ་ཐམས་ཅད་ཚང་མ་གི་འཇིག་རྟེན་ཁམས་འདི་བསྡད་ཚད་གནས་སྐབས་ན་སྡུག་བསྔལ་ཡོད་ཚད་ཐམས་ཅད། ཡོད་ཚད་ཐམས་ཅད་ཀྱིས་ཡོད་ཚད་ཐམས་ཅད་ཀྱི་སྡུག་བསྔལ་དེ་ལ་སྐྱབས་ཐུབ་ཀྱི་རེད། འཆི་བ་དུས་ལ་བབ་ཚར་བའི་གི་གནས་སྐབས་དང་ལས་སྣང་ཁོ་ནའི་གི་རྗེས་སུ་འབྲང་ཚར་བའི་གི་སྐབས་དེ་དུས། ད་ཡོད་ན་དམ་པའི་གི་ཆོས་གཅིག་པོ་བྱེད་ཅིག་ད་དེ་མེད་ཚར་ན་ཚར་བ་རེད། ཡོད་ཚར་ན་དེ་ག་རང་རེད་མ་གཏོགས་གཞན་སུ་གཅིག་གིས་ད་ཕན་མཁན་ཡོད་མ་རེད་གསུངས་རེད། ཕན་གནོད་བྱེད་མཁན་དེ་གནོད་པ་དེ་ཡང་ཕྱིའི་ལྷ་འདྲེ་གཟུགས་ཅན་ལ་སོགས་པ་སུ་གིས་ཡང་གནོད་བྱེད་ཐུབ་ཀྱི་མ་རེད། རང་གི་དགྲ་ཡ་འབུམ་ཕྲག་ཡོད་ན་སྐབས་དེ་དུས་གནོད་པ་ཐམས་ཅད་དུ་ཕྱི་གི་དགྲ་བོ་ཐམས་ཅད་ཀྱི་གནོད་པ་དང་བྲལ་ཚར་བ་ཅན་རེད། གནོད་མཁན་གྱུར་པ་དེ་ལས་སྡིག་པ་འབའ་ཞིག་པ་ཁོ་ན་རེད། ཕན་མཁན་གྱུར་པའི་གཉེན་ཉེ་འབྲེལ་ཐམས་ཅད་རྒྱུ་རྫས་ལོངས་སྤྱོད་དཔལ་འབྱོར་ཐམས་ཅད་དང་བྲལ་ཚར་བ་རེད། ཕན་མཁན་གྱུར་པ་དེ་དམ་པའི་ཆོས་དགེ་བ་ཁོ་ན་རེད། ཕན་གནོད་གཉིས་པོ་དེ་ལས་དགེ་སྡིག་གཉིས་པོ་འདི་ཁོ་ན་མ་གཏོགས་ཕན་གནོད་ཐམས་ཅད་ཀྱི་གནས་ལས་བྲལ་ཚར་བ་ཅན་འོ་དེ་འདྲ་རེད་གསུངས་རེད། དེ་ཡིན་དུས་སྨན་པའི་རྒྱལ་པོ་དངོས་སུ་བྱས་ཀྱང་ཚེ་ཟད་པའི་འཆི་བ་ལས་དེ་ནི་སྐྱོབ་མི་ཐེག་པ་ལས། ཤི་དགོས་ཐུག་རྒྱུ་དང་ཤི་དགོས་པ་འབའ་ཞིག་པ་དང་ཉག་གཅིག་རེད་གསུངས་རེད། སྐྱོབ་མི་ཐེག་པ་ཡིན་པས་ན་དུས་ད་ལྟ་ཉིད་དུ་ལེ་ལོ་དང་ཕྱི་བཤོལ་གྱི་དབང་དུ་མི་འགྲོ་བ་ཅན་གྱི་བདག་མེད་སྤང་དོ་ལ་ད་སྦྲུལ་འཇུག་པ་ལྟ་བུ་དང་འཛིན་མའི་མགོ་ལ་མེ་ཤོར་བ་ལྟ་བུ་དང་ཅིག་གཡག་ཏོག་རྩྭ་དང་འཕྲད་པ་ལྟ་བུ་ཟེར་བ་ནང་བཞིན་ཅིག་བྱས་ནས་ལས་གལ་ཆེན་འགངས་ཆེན་འཇིག་རྟེན་འཁོར་བ་ཡ་གཏམ་སྙན་གྲགས་ལ་སོགས་པ་འདིའི་དོན་དུ་ཚེ་འདི་གི་བདེ་སྐྱིད་ཀྱི་ཆེད་དུ་ཇི་ལྟར་བྱས་ཚུལ་ཐམས་ཅད་དུས་ད་ལྟ་ཉིད་དུ་བློ་ཐག་བཅད་དེ་རྦད་ཆོད་ཀྱི་བློས་བཏང་ནས་ཚེ་ཕྱི་མ་དེ་ལ་འགྲོ་ཆེད་ཆེད་དུ་སྐབས་དེ་དུས་ཆེད་དུ་ཕན་པ་ཅན་གྱི་བྱ་བ་དེ་ལ་དེ་ནི་རེ་བ་རྒྱག་རྒྱུ་དེ་ད་ཉི་མ་རེ་རེ་སྐར་མ་རེ་རེ་ཡིན་ནའང་ཕྱི་བཤོལ་རེད་ཚར་སོང་རྒྱུ་དང་ཐུག་བཤོལ་འགྲོ་ཚར་སོང་རྒྱུ་ཅན་གྱི་དེ་འདྲ་ཡིན་དུས་མ་འོངས་པ་ལ་དེ་འདྲའི་མ་འགྲོ་བ་ཅན་དེ་ནི་རང་འགན་རང་གིས་འཁུར་རྒྱུ་དཔེ་མ་སྲིད་གལ་ཆེན་པོ་ཅན་རེད་འདུག་གསུངས་རེད། ཕྱི་བཤོལ་གྱི་དབང་དུ་མི་འགྲོ་བ། འཆི་ཁར་ཕན་ངེས་པའི་གི་དམ་པའི་ཆོས་ཡང་དག་པ་ཞིག་སྒྲུབ་དགོས་སོ་སྙམ་དུ་ནི་ཞེ་ཐག་པ་ནས་ནི་དེ་ནི་བློ་ཐག་ཆོད་པ་ཅིག་བྱེད་དགོས་ཀྱི་རེད། དེ་ཐག་པ་ནས་དེ་འདྲའི་གི་བློ་ཐག་དེ་གི་ངང་ངང་ཤུགས་ཤུགས་ཅིག་ཆོས་ལ་འཇུག་མ་བསྡད་ན་ཅིག་གཉིད་ཁུག་ན་ཡང་གཉིད་སད་རྒྱུ་མེད་པ་ཅན་གྱི་ལྟོ་ཟོས་ན་ཡང་བྲོ་བ་མེད་མཁན་ཅན་གྱི་འཇིག་རྟེན་ཆོས་བརྒྱད་ཀྱི་གཏམ་བྱ་བ་ད་ག་རེ་ཟེར་གི་རེད། ཕར་ལས་ཀྱི་ཁ་གི་བཤད་རྒྱུ་ཡོད་ན་ཡང་བཤད་མི་འདོད་པ་ཅིག་ཚུར་ཉན་རྒྱུ་ཐུབ་ན་ཡང་ཉན་མི་འདོད་པ་ཅིག་བྱ་རྒྱུ་ཡོད་ན་ཡང་བྱ་བ་མི་འདོད་པ་ཅན་གྱི་དམ་པའི་ཆོས་ཁོ་ན་མ་གཏོགས་མི་མོས་མཁན་གྱི་དེ་འདྲ་ཅིག་བྱུང་རྒྱུ་ཡོད་པ་100%་རེད། བྱུང་ཚར་མཁན་གྱི་བླ་མ་ཐམས་ཅད་ཀྱིས་དེ་འདྲ་གསུང་གི་འདུག་དེ་ཡིན་དུས་ཙང་ནི་དེ་འདྲའི་ཅིག་བྱུང་སོང་ན་སྐབས་དེ་དུས་ཚེ་མི་རྟག་པའི་སྒང་ལོ་ཟེར་བ་དེ་མངོན་དུ་གྱུར་ཡིན་པ་འདྲ། དེ་འདྲའི་ཅན་གྱི་ངང་ངང་ཤུགས་ཤུགས་བྱུང་མ་ཐུབ་ཚར་ནས་བཟུང་སྟེ་ད་རུང་ཡང་ཚེ་མི་རྟག་པ་ཡིན་པ་ངོ་ཤེས་དོན་རྟོགས་ན་ཡང་སྒང་ལོ་མངོན་དུ་མ་གྱུར་པ་ཡིན་པ་ཡིན་དུས་ད་རུང་ལ་ཡང་དེ་འདྲའི་གི་སྒང་ལོ་དེ་མ་ཤེས་པ་དེ་དེ་སྲིད་དུ་དེ་ནི་གོམས་པ་ཞིག་ཡང་ནས་ཡང་དུ་བསམ་མནོ་གཏོང་ལྡན་བྱེད་རྒྱུ་ཅན་དེ་དེ་ནི་རང་གིས་རང་གི་འཁྲུལ་བ་ཅིག་འདུག་ད། དྲིན་ཆེ་ན་རང་གིས་རང་ལ་དྲིན་ཆེན་གྱིས་བཟོ་རྒྱུ་ཅན་དེ་ད་རང་གིས་རང་གི་དུས་ཚོད་འཐུས་འཁོར་མ་སོང་པའི་འགན་འཁུར་རྒྱུ་ཅན་རེད་འདུག་གསུངས་པ་རེད། ཞེ་ཐག་པ་ནས་སྒང་མོ་གསུངས་པ་རེད། འོ་ད་དེ་རིང་དེའི་ཐོག་ལ་བཞག